བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་མིག་དམར་མཚམས་གཅོད་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། སྐུ་ཚེ་ཞིག་ང་བདེ་རབ་འོད་ཟེར་ཡིན། ད་རིང་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་ནང་སླེབས་ཡོད། ད་རིང་མིག་དམར་མཚམས་གཅོད་ཀྱི་ཡུ་ཊུབ་ཆེ་ནལ་ནང་སླེབས་དགོས་རྒྱུ་མཚན་དེ་ག་རེ་རེད་ཞེ་ན་ར། ད་ལྟ་ང་ཐོབ་རྒྱག་ཧོབ་རྒྱག་ག་རེ་དྲན་སོང་ལབ་ན། ང་ད་ལྟ་ཉལ་ནས་ཡར་ལངས་ཚར་ཟིན་པ། ཉིན་གུང་ཏོག་ཙམ་ཉལ་ར། ཨ་ནི་ཡར་ལངས་ར། ག་རེ་དྲན་པ་གསོས་སོང་ལབ་ན་ཡ། ག་རེ་བསམ་བློ་འཁོར་སོང་ལབ་ན། སང་ཉིན་མིག་དམར་མཚམས་གཅོད་ཀྱི་སྐྱེས་སྐར་ར། ཕྱི་ཟླ་དང་པོ་ཚེས་31ཉིན་མོ་དེ་ལ་མོ་སྐྱེས་སྐར་རེད། ཨ་ནི་འདི་གི་ར། ག་ལ་མོ་ལ་སར་པ་རའི་སི་རོ། མོ་མིག་དམར་ཧ་གོ་མ་རེད། ད་འདི་ངེད་ཀྱི་མོ་གི་ཡུ་ཊུབ་ཆེ་ནལ་ནང་ངའི་བརྙན་ཐུང་འདི་ད་རིང་ད་ཆུ་ཚོད་7པ་7ཕྱེད་གཡས་གཡོན་ལ་བླུགས་ཡ་ཡིན་པ། འོ་འདི་ད་ཐོབ་ལ་མཐོང་ཡ་བྱ། མོ་ག་རེ་བསམ་གྱི་ཡོད་རོ། ད་ཨ་ཅེ་སེ་བརྙན་ཐུང་ནོར་ནས་བླུགས་བཞག་བསམ་ཡ་བྱ། ནོར་ནི་མ་རེད། ད་མོ་རང་ལ་སར་པ་རའི་སི་རོ་ཅིག་མོ་སྙིང་རྗེ། ཕ་གི་ལ་རྡ་རམ་ས་ལ་གཅིག་པུ་བསྡད་བསྡད་ཡོད་ར། སང་ཉིན་སྐྱེས་སྐར་རེད་མོ་གི། ཨ་ནི་ཁ་ས་ང་ད་གུང་སེང་སླེབས་གཞིས་ཆགས་ལ་ད་ཕ་མ་སྤུན་ཀྱག་ཐུག་བྱས་ར། མོ་སྙིང་རྗེ་ལོ་གཉིས་གསུམ་ཅིག་མར་སླེབས་རག་ཡ་མ་རག་ཡ། ད་རིང་གི་སྐྱེས་སྐར་འདི་མ་འདྲ་བྱས་ནས་ར། ངེད་ཀྱི་བརྙན་ཐུང་འདི་སྔོན་ལ་བཟོས་ནས་ངེད་ཀྱིས་བླུགས་བཞག་འོ་བསམ་སོང་ཡ། འོ་དེ་འདྲ་ཞིག་བྱས་ར། ཨ་ནི་ད་གིན་ང་ལམ་སང་ཁོ་ར་ཡར་ལངས། ཨ་ནི་ཨ་མ་ལབ་ཡིན་པ། ཨ་མ་ང་ཨེ་འདྲ་ཞིག་བཟོས་ཡིན་ལབ་ཡིན་པ། ཨ་ནི་ཨ་མ་ག་རེ་ཟ། མིག་དམར་མཚམས་གཅོད་ཆེད་དུ་ཨ་ནི་འཚམས་འདྲི་གི་བརྙན་ཐུང་ཅིག་ལེན་ཡིན། ཨ་མ་ཤོད་དང་ལབ་ཡིན་པ། ཨ་མ་ཡ་གི་སྒང་ལ་དབུ་ས་གཙང་མ་བཟོས་ཏེ་ཤི་ཚ་དེ་ཚོ་ཡ། འོ་དེ་ཨ་ནི་མགྱོགས་མགྱོགས་ཨ་མ་མར་སླེབས། ཨ་ནི་བརྙན་ཐུང་ཞིག་ལེན་ཡོད། ཨ་ནི་འདི་མིག་དམར་མཚམས་གཅོད་ལ་དང་པོ་འོ་དེ་སྟོན་ཡིན། ལགས་སོ། ཨོ་ད་མིག་དམར་མཚམས་གཅོད་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐྱེས་སྐར་ལ་ཧེ་པི་བར་ཐ་ཌེ། ཨ་ནི་སྐྱེས་སྐར་བཟང་། ཨ་ནི་ལོ་འདི་ལ་ཨ་ནི་ཁྱེད་རང་སྐྱེས་སྐར་ལ་ཨ་ནི་ལོ་འདི་ལ་བྱ་བ་ལམ་འགྲོ་ཡོང་བ། ལས་ལམ་འགྲོ་འགྲོ་བ། བཀྲ་ཤིས་པ་དོན་འགྲུབ་པ། ལས་དོན་འགྲུབ་པ། བསམ་དོན་འགྲུབ་པ་ཡོང་བ་ཤོག་ཨ་ནི་ཉི་མ་ཚེ་རིང་ཡོང་བ་ཤོག་ལེ། ཨ་ནི་ཧེ་པི་བར་ཐ་ཌེ། ཨ་ནི་འདི་དང་མཉམ་དུ་ལ་བརྙན་ཐུང་དམིགས་བསལ་ཅིག་ཡོད། འདི་ག་རེ་རེད་ལབ་ན་ར། ཨ་ནི་སྔོན་མ་མིག་དམར་མཚམས་གཅོད་དྲན་པ་གསོས་ཡིན་ན་ཧ་ཤི་ད་དྲན་པ་ད་གསོས་ཡོད་འགྲོ། སྔོན་མ་མོ་མེ་སོར་མཐོ་སློབ་འགྲོ་དུས་སྐབས་སུ་ལ་ཨ་ནི་ཚར་གཅིག་ནང་ལ་མར་སྐྱེས་སྐར་བཏང་ག་སླེབས་རེད། པཱ་ལགས་ཨ་མ་དེ་དུས་ང་གུང་སེང་སླེབས་བསྡད་ཡོད་ར། ཨ་ནི་ནང་ལ་སྐྱེས་སྐར་བཏང་ག་སླེབས། དེ་དུས་ཅོ་ཅོ་སྐལ་བཟང་གིས་སྤྲི་གོར་བཟོས། ངེད་ཀྱིས་ཡང་བཟོས། ཨ་ནི་ནང་ལ་ང་ཚོ་ག་རེ་ཟེར་དགོས་རེད། མིག་དམར་མཚམས་གཅོད་སྐྱེས་སྐར་ནི་གཅིག་བཏང་རེད། དེ་དུས་ང་ཚོ་པཱ་ལགས་གྲོངས་མཁན་ཡོད་རེད་ཡ། པཱ་ལགས་གྲོངས་མཁན་ཡོད་བྱེད་དུས་ཨ་ནི་ད་དེ་མིག་དམར་མཚམས་གཅོད་ཀྱི་པཱ་ལགས་གྲོངས་མཁན་མཉམ་དུ་ལ་སྐྱེས་སྐར་མཐའ་མ་དེ་རེད། འོ་དེ་ཨ་ནི་དེ་དུས་ངེད་ཀྱིས་བརྙན་ཐུང་ལེན་ཡོད། མོ་སྐྱེས་སྐར་བཏང་དེ་དུས་ཡ། འོ་དེ་བརྙན་ཐུང་དེ་ར་ང་ཐོབ་རྒྱག་ཧོབ་རྒྱག་དྲན་པ་གསོས་སོང་ར། ཨ་ནི་ང་སྤྱིར་བཏང་ད་ག་རེ་ལོ་མང་པོ་འགྲོ་ཚར་བ་ཡ། ཨ་ནི་བརྙན་ཐུང་དེ་ཡོད་མེད་ཐེ་ཚོམ་རེ་ཞིག་ང་ཡོད། ཡིན་ནའི་ངེད་ཀྱི་ཁ་པར་ནང་འཚོལ་ཡིན་པ། ཨ་ནི་ཁ་པར་བརྗེ་པོ་བརྒྱབ་ཚར་རེད། ཡིན་ནའི་ད་དེང་སང་གུ་གལ་ནང་པར་མང་ཆེ་ཚང་མ་གུ་གལ་ཕོ་ཊོས་ནང་བསྡད་ཀྱི་འདུག་གུ་གལ་ཕོ་ཊོས་ནང་ལ་ཡོད་འཚོལ་ཡིན་པ། ང་འཚོལ་འཚོལ་ཐབས་ཆག་ཅིག་རག་སོང་བརྙན་ཐུང་དེ། ང་འོ་དེ་བརྙན་ཐུང་དེ་ལྟ་མཁན་ཡོད་འགྲོ་སོང་། ང་དེ་བརྙན་ཐུང་དེ་ཡོད་ཧ་གོ་ཡོད། གང་ཡིན་ཟེར་ན་འོ་དེ་བརྙན་ཐུང་ལེན་མཁན་ང་རང་རང་རེད། ངའི་ཁ་པར་ནས་ལེན་རོགས་ཡ། འོ་དེ་ཨ་ནི་ང་འོ་དེ་མིག་དམར་མཚམས་གཅོད་སྟོན་མཁན་ཡོད་འགྲོ་སོང་ཡ། ཨ་ནི་མིག་དམར་མཚམས་གཅོད་བྱས། ད་ང་རང་ཚོ་སྤུན་ཀྱག་བྱས། ཨ་ནི་གྲོགས་པོ་གྲོགས་མོ་ཨ་ནི་ཚོགས་ཆུང་ཚང་མ་ལ་ཡ། ད་དེ་ང་ཚོ་པཱ་ལགས་ཀྱི་དྲན་རྟེན་རོགས་ཅིག་རེད་རོགས་ཡ། ཨ་ནི་པཱ་ལགས་སྤྱིར་བཏང་གི་ཁ་སང་མིག་དམར་མཚམས་གཅོད་ཆུང་ཤོས་རོགས་ཡ། ཨ་ནི་དཔེ་བྱམས་པོ་ཞིག་རེད་མོ་ལ་ཡ། མཚམས་ལ་མཚམས་ལ་ལབ་ནས་ཡ། ང་ཚོ་ད་རྒྱུག་རྡུང་མང་པོ་བཟོས་ས་ཡིན་པ། མིག་དམར་མཚམས་གཅོད་ཆེས་རྡུང་མྱོང་ཡོད་མ་རེད་ཡ། པཱ་ལགས་མིག་དམར་མཚམས་གཅོད་པཱ་ལགས་ལག་པ་ཉེས་ད་ཅིག་བཟོས་མྱོང་ཡོད་མ་རེད། ཨ་ནི་པཱ་ལགས་ཨེ་འདྲ་བྱམས་པོ་ཞིག་རེད་མོ་ལ། མཚམས་ལ་ད་མཚམས་ལ་ད་མོ་སྐབས་རེ་མོ་གྲོགས་པོ་གྲོགས་མོ་འཛུལ་མོ་ལ་མཚམས་ལ་མཚམས་ལ་ལབ་ཀྱི་འདུག་ཡ། འོ་དེ་མོ་རང་མོ་རང་ཉི་མ་སློབ་གྲྭ་དུས་ཚོད་ལ་མཚམས་ལ་འགྲོ་བྲིས་ཀྱི་ཡོད་ས་རེད་ཡ། ཨ་ནི་འོ་དེ་མཚམས་ལ་ལབ་དེ་པཱ་ལགས་ཀྱིས་བཏགས་ཡོད་རེད་ཡ། པཱ་ལགས་ཀྱིས་ནི་མོ་ཆུང་ཤོས་རོགས་ཡ། དཔེ་བྱམས་པོ་ཞིག་རེད་མོ་ལ། མོ་ག་རེ་ལབ་ན་ཉན་གྱི་རེད་ད། འོ་དེ་མོ་དེ་རེད་ལབ་ན་རེད་རེད། མོ་འདི་མ་རེད་ལབ་ན་མ་རེད་རེད། མོ་ཕ་གི་འགྲོ་གི་ལབ་ན་འོ་རྒྱུ་ང་ཚོ་ཨེ་འདྲ་ཡོད་མ་རེད་ད་ངོ་མ། ཨ་ནི་འོ་དེ་ར་ཨ་ནི་དྲན་རྟེན་དེ་ཡག་པོ་མཐོང་སོང་། ད་དེ་ཁ་སང་སྙིང་རྗེ་པོ་བྱས། ཨ་ནི་ད་དྲན་རྟེན་དཔེ་ཡག་པོ་རེད། ཨ་ནི་འདི་ག་པཱ་ལགས་ཡོད་ག་དུས་ན་གཞས་བཏང་ད་ལབ་ཡོད་ར། ང་ཚོ་འཛོམས་འཛོམས་འགྲོ་ད་གཞས་བཏང་བྱེད་ཚོ་གཞས་གཅིག་བཏང་ཡ་དགའ་དྲགས་ཡོད་རེད་ཡ། གཞས་གཅིག་ཡོད་རེད། ཨ་ནི་ཨིན་ཇི་གཞས་གཅིག་ཡོད་རེད། ཨ་ནི་འོ་དེ་བཏང་ཡ་དགའ་དྲགས་ཡོད་རེད་ཡ། འོ་དེ་མོ་སྐྱེས་སྐར་ཉིན་མོ་དེར་བཏང་ཡོད་རེད། ཨ་ནི་འདི་བརྙན་ཐུང་དེ་ད་རིང་ཨ་ནི་མིག་དམར་མཚམས་གཅོད་ཁྱེད་རང་ལ་ད་ད་ལྟ་ལྟ་བསྡད་ཡོད་ར། ཁྱོད་འོ་དེ་སྟོན་ཡ་ཡིན་ར། ད་ཁྱོད་ཚོ་ད་དྲན་པ་བརྗེད་ས་ཡོད་ཀྱི་རེད། མིག་དམར་དང་ད་ང་ཚོ་ཨ་ཅག་ཅོ་ཅོ་བྱས་ནི་ཁྱོད་ཚོ་ཉི་མ་མཐོང་ཡོད་ར། ཉི་མ་བརྙན་ཐུང་ལེན་པའི་སྐབས་སུ་དེ་དུས་མཐོང་ཡོད་རེད། དེའི་རྗེས་ལ་ད་ང་ཚོ་དེ་བརྙན་ཐུང་དེ་ཁ་ཚོ་ཁ་པར་བརྗེ་པོ་བརྒྱབ་ཕར་བརྗེ་པོ་བརྒྱབ་པ་ཨ་ནི་དྲན་པ་བརྗེད་འདུག་ཡ། ད་ང་ད་ལྟ་ཐོབ་རྒྱག་དྲན་པ་གསོས་དུས་ཡང་གུ་གལ་གྱི་ཕོ་ཊོས་ནང་རག་སོང་། ཨ་ནི་འོ་དེ་ངས་འདི་ནང་ལ་སྟོན་གྱི་ཡིན། རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། I was a little child. I asked my mother what I shall be, shall be. Today is མིག་དམར་མཚམས་གཅོད་ཀྱི་ happy birthday. Father བསོད་ནམས་ཚེ་རིང་ཟེར། Okay. པཱ་ལགས་རྒན། པཱ་ལགས་ཚེ་རིང་། པཱ་ལགས་ཚེ་རིང་། སློབ་སྦྱོང་ཡག་པོ་བྱེད་ཤོག་ཨ། ཨོ་ཨ་ནི་བརྙན་ཐུང་འདི་རེད། ཨ་ནི་ངོ་མ་པཱ་ལགས་ཡོད་དུས་པཱ་ལགས་དེ་གཞས་འདི་བཏང་ན་དཔེ་དགའ་བོ་ཡོད་རེད་ཡ། ཨ་ནི་མིག་དམར་མཚམས་སྦྱོར་ཆུང་ཤོས་ར་ཁེ་བཟང་ཡང་མང་པོ་རག་ཡོད་རེད་མོ། པཱ་ལགས་དཔེ་བྱམས་པོ་བྱེད་ཡོད་རེད་ད། སྤྱིར་བཏང་ད་ཕྲུ་གུ་ཚང་མ་ལ་བྱམས་པོ་བྱེད་ཡོད་དེ། ཡིན་ནའི་པཱ་ལགས་མིག་དམར་མཚམས་སྦྱོར་ལ་དམིགས་བསལ་འདྲ་ཞུ་བྱེད་ཡོད་རེད་ར། ཨ་ནི་ད་ལན་སྐྱེས་སྐར་འདི་ལ་ང་ནི་བརྙན་ཐུང་འདི་རག་སོང་། ད་ང་རང་ལ་ཡང་དྲན་རྟེན་ང་ཚོ་སྤུན་ཀྱག་ཚང་མ་ལ་རེད་བསམ་གྱི་འདུག་པཱ་ལགས་ཀྱི་ར། ཨ་ནི་ག་ལ། ད་གཟོད་པཱ་ལགས་བསྡད་ཡོད་ན་ཨ་ནི་ཡང་དཔེ་ད་ཡོད་དགའ་གི་རེད་བསམ་གྱི་འདུག་སྤོབས་པ་སྐྱེ་གི་རེད་བསམ་གྱི་འདུག་མིག་དམར་མཚམས་སྦྱོར་དམིགས་བསལ་ཡ་མོ་ཆུང་ཤོས་ར་ཡ། པཱ་ལགས་སྔོན་མ་སྔོན་མ་ཨེ་འདྲས་ལབ་སྲོལ་ཡོད། ང་ཚོ་ཕྲུ་གུ་བདུན་ཡོད་ར། ང་ཚོ་པཱ་ལགས་ལབ་ད། ང་ཕྲུ་གུ་བདུན་ཚང་མ་གི་ཨ་ནི་མི་ཚེ་འགྲོ་སྟངས་འགྲོ་ལུགས་མ་བཟོད་པ་དང་ང་ཤི་གི་མ་རེད་སེམས་ཁྲལ་མ་བྱེད་ཡ་ལབ་ནས་ཡ། འོ་དེ་འདྲས་དཔེ་མང་པོ་ལབ་ཀྱི་རེད་པཱ་ལགས་ཡ། ཕྲུ་གུ་མིག་དམར་མཚམས་སྦྱོར་ཨ་ཅེ་བཀྲ་ཤིས་རྒན་ཤོས་ར། ཨ་ཅེ་བཀྲ་ཤིས་ནས་ཕྱིན་མིག་དམར་མཚམས་སྦྱོར་བར་དུ་ལ་ངེད་ཀྱི་ལམ་ཀ་མི་ཚེ་འགྲོ་སྟངས་མ་བཟོད་བར་དུ་ལ་ཨ་ནི་ངེད་ཀྱི་ང་ཤི་གི་མ་རེད་ད་ལབ་ནས་ཡ། འོ་དེ་འདྲས་དཔེ་མང་པོ་ལབ་ཀྱི་རེད་པཱ་ལགས་སྙིང་རྗེ་ཡ། ཨ་ནི་སྤྱིར་བཏང་ད་པཱ་ལགས་ད་ག་སུ་བ་གྲོངས་དུས་སྐབས་སུ་ལ་མིག་དམར་མཚམས་སྦྱོར་དེ་དུས་ཀོ་ལེཇ་ཐོན་བྱས་ད་ཀོ་ལེཇ་ཐོན་རྒྱུ་རོང་ཀོ་ལེཇ་ཐོན་འགྲོ་འགྲོ་རྒྱུ་རེད་མོ། མཐོ་སློབ་ཡ། ཨ་ནི་འོ་དེ་འདྲས་འགྲོ་གི་རེད་ར། ད་ད་ལྟ་འགྲོ་གི་པཱ་ལགས་ཡོད་པ་ཡིན་ན། ཡོད་སྤོབས་པ་སྐྱེ་གི་རེད་བསམ་གྱི་འདུག་སྙིང་རྗེ། ད་ནང་གི་བུ་མོ་ཆུང་ཤོས་ར་ཨ་ནི་ལས་ཀ་འགྲོ་བྱེད་སོ་སོ་རང་མགོ་འགྲོ་བྱེད་ཐོན་བསྡད་ཡོད་ར་ཡ། འོ་དེ་པཱ་ལགས་ཡིན་ནའི་ད་ཡོད་མ་ར། འདི་གི་ཏིས་ཅིག་སེམས་པ་ཏིས་སྐྱོ་བོ་འགྲོ་ཆ་ཡང་། འོ་དེ་འདྲས་འགྲོ་གི་ཚོར་སོང་ར། ད་ལྟ་ཐོབ་རྒྱག་འོ་དེ་ལ་ཨ་ནི་ང་ར་ཡི་དེ་ངས་ནི་བརྙན་ཐུང་འདི་ཡང་སེ་ཡང་སེ་ལྟ་བསྡད་ར་ཡང་ག་ཚོར། དུས་ཚོད་དེ་ཡང་བསྐྱར་ཡང་བསྐྱར་དྲན་བསྡད་བྱ། འོ་དེ་འདྲས་འགྲོ་ཆ་སོང་། ཨ་ནི་འོ་དེ་འདྲས་རེད། ད་ད་རིང་གི་སྐྱེས་སྐར་འདི་ར། སྤྱིར་བཏང་ཁ་ཚོར་བརྙན་ཐུང་རིང་པོ་རིང་པོ་བཟོས་ད་དེ་འདྲས་ཀྱི་འཆར་གཞི་འདི་གས་མེད་ར་ཡ། ང་རང་ད་རིང་ཐོབ་རྒྱག་གོ་རྒྱག་དྲན་སོང་ཡ། མིག་དམར་མཚམས་སྦྱོར་སང་ཉིན་སྐྱེས་སྐར་རེད། ཨ་ནི་འདི་གི་ཏིས་མ་འདྲ་འགྲོ་བྱེད་བྱེད་ར། ད་མིག་དམར་མཚམས་སྦྱོར་ད་ཆེས་ཧ་གོ་འོང་མ་ད་ད་ཡ། མོ་ད་ད་དེ་ཁྱེད་རང་ཚོ་ན་ཤི་ར་ད་ད་ལྟ་བཞིན་པ་རེད་མོ་ཡང་ར། ནི། ད་འདི་དང་མཉམ་དུ་ལ་མིག་དམར་མཚམས་སྦྱོར་གྱི་སྔོན་མ་སྔོན་མ་ཆུང་ཆུང་སྐབས་སུ་ལ་ག་རེ་ཟ་ད་ལྟ་འདི་སྐྱེས་སྐར་བཏང་རྒྱུ་གི་པར་ཁ་ཤས་འདི་ཡོད་རེད་ཡ། ངས་འདི་ཨ་ནི་སྟོན་གྱི་ཡིན། རྣམ་པ་ཚོ་ལ་འདི་བརྙན་ཐུང་འདི་མཚམས་མ་བཞག་གོང་ལ། ལགས་སོ། ཨ་ནི་སང་ཉིན་ད་མིག་དམར་མཚམས་སྦྱོར་གྱི་སྐྱེས་སྐར་རེད། རྣམ་པ་ཚོ་ཚང་མ་མིག་དམར་མཚམས་སྦྱོར་ལ་སྐྱེས་སྐར་གྱི་འཚམས་འདྲི་ཞུ་ཡས་མ་བརྗེད་པ་གནང་རོགས་གནང་། སྐུ་ཚེ་ཞུ། ཨ་ནི་མིག་དམར་མཚམས་སྦྱོར་སྐྱེས་སྐར་བཟང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཁྱེད་རང་གིས་ད་ལོ་འདིའི་ནང་ལ་བྱ་བ་ལམ་འགྲོ། ཨ་ནི་ནད་མེད་ཚེ་རིང་ཡོང་བ་དང་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་ཡོད་དོ། ཨ་ནི་དེ་ལ་བརྙན་ཐུང་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས། དེ་རིང་བཀྲ་ཤིས།